ལགས་སོ། ད་ད་ལྟ་ཀུ་ལུ་ཡུལ་ལུ་གུ་གཞིས་བྱེས་ལ་བཀྲ་ཤིས་འབྱོར་སོང་། ཡ་ལགས་སོ། ད་ད་ལྟ་ཉི་མ་ཧ་ཅང་གི་ཚ་པོ་ཤར་སོང་ཞུ་གི། ཉི་མ་གཅིག་གཉིས་ནས་ཆར་པ་འདྲ་བབས། ད་ད་ཧོ་སྟོད་སྨད་ད་ཉི་མ་ཡག་པོ་རུ་ཤར་གནམ་གཤིས་ཡོད་ར། འོ་རེད། འདི་ནང་བཞིན་ད་རེས་ཀྱི་ཨ་ནི་ད་ལྟ་ང་ཚོ་ཁ་སང་ཉེ་ཆར་རང་ད་ཧ་གོ་གི་ཡོད་ན་ད་ལྟ་འདུག་སེ་ནས་ད་ལ་དྭགས་བར་དུ་ཞི་བའི་གོམ་བགྲོད་འགྲོ་མཁན་ཕོ་གསར་ཅིག་ཡོད་རེད། ཁོ་རང་ང་གོ་བའི་ལས་མ་ཁོ་རང་ཨེགས་ཨར་མི་འགྲོ་ཡིན་ས་རེད། དེ་ནས་ཤེས་ང་ཚོ་ཀུ་ལུ་གི་ད་རེས་ད་རེས་ཀུ་ལུ་ལ་འདུག་སེ་ནས་ཡ་སླེབས་ཡོད་ས་རེད། དེ་ནས་ཤེས་ཀྱི་ང་ཚོ་ལམ་ཁ་ལ་མཉམ་དུ་ཕར་ལེན་ག་འགྲོ་ཡོད་ར། དེ་ང་ཚོ་མཉམ་དུ་ཡིན་སོ་ནི། ཁྱེད་རང་ཚོ་རྣམ་པ་དེ་གལ་སྲིད་དེ་ལས་ནི་རང་བཙན་ཆེད་དུ་འདུག་སེ་ཞི་བའི་གོམ་བགྲོད་འགྲོ་མཁན་ཡིན་གྱི་ཁྲིམས་ཀྱི་ཁྱེད་རང་ཚོ་གི་ས་པོར་ཊི་བྱེད་རོགས་བྱེད་ར། ག་བ་ཡོང་བ་ན་ཁྱེད་རང་ཚོ་བརྙན་ལེན་བྱེད་རོགས་གནང་། ལགས་སོ། བོད་རྒྱལ་ལོ། ད་ད་ལྟ་གོམ་པ་ཚོ་ཡང་མར་འགྲོ་གི་རེད། དེ་ན་མ་གི་ཟེར་ཡོད་ས་རེད་ལྟ་རོགས། ཡ་ལགས་སོ། ད་ད་ལྟ་འགྲོ་གི་འགྲོ་གི་དེ་ན་ཀུ་ལུ་ཕ་ནུ་མ་གོམ་པ་ཚོ་ཡོང་ངེས་རོགས་པ་སྤུ་གུ་གཉིས་ཡོད། འདི་ནས་བྱས་ན་ཆུ་ཚོད་12་ཡོལ་ནས་སྐར་མ་44་སྟ་རེ་24། ད་ལྟ་ཁོ་རང་འདི་ག་འགྲམ་དུ་སླེབས་ས་རེད། ཁོ་རང་ད་ལྟ་འགྲམ་དུ་སླེབས་ས་རེད། སྐྱོང་རོགས། ཡ་ལགས་སོ། ནས་ཁོ་རང་ད་ལྟ་དེར་སླེབས་སོང་། ད་ལྟ་འདུག་ཕྱིན་ད། བཀྲ་ཤིས་བདེ་ལེགས་ཕོ་གསར། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་བདེའོ། ད་ད་ལྟ་ལམ་ཁ་ལ་ཁྱེད་དཀའ་ངལ་འཕྲད་མ་ཟེར། དཀའ་ངལ་མི་སེར་ཆེན་པོ་འཕྲད་མ་སོང་། རྐང་པ་ད་དུས་ན་ད་ཡོང་དགོས་ར། རེད་རེད། ཨ་ནི། དེ་འདྲ་ཀུ་ལུ་ཞིག་དེ་འདྲ་སྦག་སྦག་དང་ནི་མི་གཉིས་སླེབས་སླེབས་མ་ཟེར། ཨ་ལེ། ཡ་ཡ། རྒན་ལགས་ཨ་ནི་ད་ལྟ་དང་པོ་ཧོ་ཞུས་ན། དང་པོ་ང་ཚོ་ག་རེ་ཟ། བུན་དར། བུན་དར། བུན་དར་གཞིས་ཆགས། བུན་དར་བོད་མི། ཨ་ལེ། ཡ་ཡ། རེད་རེད་རེད། ག་རེ་གཉིས། གཉིས་ཚོད་བཟོ་ཡ། ཨོ་ང་ཁྱེད་རང་གཉིས་ཚོད་བཀྲམ་དགོས་ར་ཡ། ཨོ་ད་ང་ཚོ་བོད་ཀྱི་དེ་ཚོ་འདི་ལས་འགུལ་སྤེལ་མཁན་ད་ང་ཚོ་འདི་མ་སོང་ན་ག་བ་ག་བ་ད་རྒྱབ་སྐྱོར་མ་བྱས་ན། རྒན་ལགས་ཨེ་མ་ཁ་ཨེགས་ཨར་མི་རེད། ད་ཨེགས་ཨར་མི། ལ། དམག་ཟུར་རེད། ཨོ་དམག་མི། དམག་མི་ཕྱིན་པ་རེད་ད། ཡུན་རིང་པོ་ད་བསྡད་ཡོད་མ་རེད་ད། ལགས་ལགས། ཨ་ནི་རྒན་ལགས་ཁྱེད་རང་བོད་ནས་སླེབས་ཡོད་ཟེར་རེད། རེད་རེད་རེད། རེད། སུ་ཇཱ་སློབ་གྲྭ་རེད། ལགས་རེད་ལགས། ང་བི་སུ་ཇཱ་སློབ་གྲྭ་རེད་ད་ཧ་གོ་མ་ཟེར། ད་ཁ་པར་ང་དེ་མི་མང་པོ་རེད་བ། རེད། སྟོང་ཕྲག་སྟོང་ཕྲག་ཡོད་རེད། རེད་རེད་རེད། རེད་རེད། ཀུ་ལུ་ལ་འདུག་ཟེར་ནས་ད་ལྟ་ཐུག་སོང་། འདི་ན་ཞིག་ད་ད་ང་ཚོ་ཀུ་ལུ་ཀུ་ལུ་ཞིག་རྗེས་ལ་མར་འགྲོ་བ་རེད། ལེན་ག་ལེན་པ། ད་ད་ང་ཚོ་བོད་ཀྱི་སྐད་ཡིག་ཡོད་ར། བོད་ནང་ལ་ད་རྒྱ་མི་གི་རྩ་མེད་ཞིག་རེད་བ། འདི་ན་ཞིག་རིག་གཞུང་དང་འབྲེལ་བའི་གི་རེད་ན་ད་སྐད་ཡིག་དེ་འདྲ་མི་འདྲ་རྩ་མེད་བཏང་དགོས་ར། འདི་གི་རེད་ཐུག་སོང་བ། ད་དེ་ན་ཀུ་ལུ་ལ་མར་འགྲོ་རེད། ཡ་ལགས་སོ། ཡ་ལགས་སོ། ད་རྒན་ལགས་ཁོ་རང་ད་འདུག་ཟིན་ད་རེས་ཀུ་ལུ་ལ་ཞུ་ཡར་ཞུ་རོགས། ད་ལྟ་ང་ཚོ་སྐལ་བཟང་ལགས་ཁོ་རང་ད་ལྟ་དེ་རི་འདི་རྒྱབ་ལོགས་ནས་སླེབས་རྒྱུ་རེད། ད་རི་མང་པོ་ཞིག་ལ་རྒྱབ་ནས་འདི་འདུག་ཟིན་ད་ལྟ་ཀུ་ལུ་འདུག་ཟིན་ད་འབྱོར་བ་རེད། ད་ལྟ་འདི་ནས་ཤིག་འདུག་ལམ་ལ་རི་འགྲོ་བཞིན་པ་ཤག་ལགས་སོ། བོད་རྒྱལ་ལོ། སེམས་ཤུགས་དང་ལྡན་པའི་གི་ད་དེ་འདྲའི་སྒོ་རེ་ང་ཚོ་སྤྱི་ཚོགས་ནང་ཡོད། ཨ་ནི་གཅིག་ཕར་ཚུར་ཆོལ་ཁ་ཆོས་ལུགས་དབྱེ་བ་བཅད་དེ་འདུག་ད་ཨ་ནི་གཅིག་ཆབ་སྲིད་དང་ལྡན་པའི་གི་རྒྱ་མ་ར་བྱེད་དེ་འདུག་དེ་འདྲའི་སྒོ་མ་རེད། ད་ང་ཚོ་སྤྱི་ཚོགས་ནང་ཡོད་ར། ང་ཚོ་སྤྱི་ཚོགས་ནང་གི་སེམས་ཤུགས་དང་ལྡན་པའི་གི་ག་རེ་ཡིན་ན་ལས་ཀ་བྱེད་མཁན་ཡིན་ན་སེམས་ཤུགས་དང་ལྡན་པའི་གི་ལས་ཀ་བྱེད་སོང་ན་ང་ཚོ་བོད་རང་བཙན་རྡོག་པོ་ཐོབ་ཀྱི་རེད། ལགས་སོ། བོད་རྒྱལ་ལོ། ད་ད་ལྟ་ཀུ་ལུ་གི་དེ་འདྲ་ཉི་མ་སྐར་མ་10་ལང་ག་རེད། དེ་ནི་མ་ད་རེས་ཁོང་ཀུ་ལུ་ནས་ནས་ཕྱིན་བསྡད་འདུག་ལགས་སོ། བོད་རྒྱལ་ལོ། ལགས་སོ། ད་ད་ལྟ་ཀུ་ལུ་ཡུལ་ལུ་གུ་གཞིས་བྱེས་ལ་བཀྲ་ཤིས་འབྱོར་སོང་། ཡ་ལགས་སོ། ད་ད་ལྟ་ཀུ་ལུ་སློབ་གྲྭ་གི་ནང་ལ་འབྱོར་སོང་། ད་ཁོ་རང་འདུག་བྱས་ནས་དེའུ་ཐང་པོ་ཆེ་ད་ལྟ་འདི་རྐང་པ་ལ་ད་ཆུ་སྒང་དུ་ཐོན་ཡས་འདུག་འདི་ད་ང་རའི་བརྙན་སྒང་དུ་ཆ་ཞུ་ཨ། ཡིན་ནའི་ར་ད་ལྟ་ཆུ་ཚོད་ཐོན་ན། དེ་ལ་བྱས་ན་ཆུ་ཚོད་དང་པོ་དང་སྐར་མ་35་ཟིན་འདུག་ར། ད་ཁོ་ར་ད་ལྟ་ཀུ་ལུ་སློབ་གྲྭ་གི་ནང་ལོགས་ཀྱི་ཨོ་ཕིས་ནང་བསྡད་རེད། ལགས་སོ། ད་དེ་རིང་ཁོ་རང་འདི་ལ་སྣེ་ལེན་དེ་ཀུ་ལུ་སློབ་གྲྭ་ཡི་ཨོ་ཕིས་ནང་ལོགས་ཤིག་རེད། ཨ་ནི་སྟེ་ཡོད་ག་ལ།